དགེ་ལེགས་ཀེམ་གཉིས་པ། ཨ་བུ་ཀེམ་དྲུག་པ་རེད། བསྟན་འཛིན་ཀེམ་བཞི་པ། བསམ་འཕེལ་ཀེམ་བཞི་པ་རེད། ཀུན་བཟང་ཀེམ་བཞི་པ་རེད། ཁོང་འདི་ཆུང་ཤོས་ཁོ་རང་ཆུང་ཤོས་ལོ་14་རོ། 14། ཀེམ་དང་པོ། ཁོ་ལོ་14་ཡིན་ད་གསར་པ་རེད། ཨ་ནི་ཁོ་རང་ཀེམ་བདུན་པ། ཀེམ་དང་པོ་ཀེམ་ལྔ་པ། ཨ་ནི་ཕུན་ཚོགས། མང་ཆེ་དང་པོ་དེ་ཕ་ཉེ་ལ་འགྲོ་ཐུབ། ཀེམ། རྣམ་པ་ཚོ་ད་ལྟ་དེ་ཡ། བོད་ཀྱི་ཤྲི་ནི་ཇ་ལིང་ག་པ་དམ་པ་དེ་ཉིད་ཀྱི་ཨ་ནི་དྲན་རྟེན་གྱི་ཆེད་དུ་ཨ་ནི་རྐང་རྩེད་སྤོ་ལོ་རྩེ་ག་ཕེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཤྲི་ནི་ཇ་ལིང་ག་པ་དེ་ང་ཚོ་ལ་ག་ཚོད་ཀྱི་གལ་ཆེན་པོ་ཡིན་མེད་བ། ང་རང་ཚོ་དེའི་ས་གནས་ལ་གནས་ས་ཀྱི་ས་ཆ་གནང་མཁན་གཙོ་བོ་དེ་ད་ཁོ་རང་ཆགས་ཀྱི་ཡོད་རེད། ཨ་ནི་དེ་གི་དྲན་རྟེན་ལ་ཕར་ཨ་ནི་རྐང་རྩེད་སྤོ་ལོ་ཕེབས་ཀྱི་ཡོད་དུས་ག་ནི་ད། རྩེད་མོ་ནང་ལོགས་ལ་ཐོབ་ཤོར་ལས་དེ་ཡོང་ཡ་ཡིན་པ་ཆོས་ཉིད་རེད། རྣམ་པ་ཚོ་ཚང་མས་མཁྱེན་གྱི་ཡོད་རེད་བ། ཡིན་པ་ཡིན་ན་གཙོ་ཆེ་ཤོས་དེ་ག་རེ་ལབ་ན། ཨ་ནི་ཕ་གིར་རྩེ་དུས་ག་ནས་བཟང་སྤྱོད་ཀྱི་ངང་ནས་རྩེད་མོ་རྩེ་ཡ་དེ། སྤྱོད་པ་སྒོ་གསུམ་གྱི་སྤྱོད་པ་ཡོད་རེད་བ། མི་ལ་བཀའ་མོལ་གནང་སྟངས་ཡིན་ན་རེད། ཐང་དཀྱིལ་ལ་རྩེད་མོ་རྩེ་སྟངས་ཡིན་ན་རེད། ཨ་ནི་དེ་ཚོ་བཟང་སྤྱོད་ཀྱི་ངང་ནས་རྩེ་རོགས་གྱིས་ཟེར་ནས་དེ་འབོད་སྐུལ་ཞུ་འདོད་བྱུང་སོང་། ཨ་ནི་རྣམ་པ་ཚོ་ད་ལྟ་དེ་ཡར་ཕེབས་འགྲོ་དུས་ག་ནས་ང་ཚོ་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཀྱི་ད་སྐུ་ཚབ་ལྟ་བུ་ད་མཚོན་གྱི་ཡོད་རེད། ཨ་ནི་དེ་འདྲ་ཕེབས་འགྲོ་དུས་ག་ནི་མ་འགྲིག་པ་དང་མ་འཐུས་པ་དང་དེ་འདྲ་ག་རེ་བྱུང་བ་ཡིན་ན་ཀྱང་ཨ་ནི་མོན་གྷོ་གཞིས་ཆགས་ཀྱི་ད་མིང་ཅིག་མཛད་འགྲོ་གི་ཡོད་དུས། ཨ་ནི་དེ་རྣམ་པ་ཚོ་གི་ཐུགས་སེམས་བཞེས་བྱས་ནས་ཨ་ནི་རྩེད་མོ་རྩེ་བའི་སྐབས་དུ་ཨ་ནི་བཟང་སྤྱོད་ཀྱི་ངང་ནས་རྩེ་རོགས་གནང་ཟེར་ནས་འདི་གལ་པོ་ཆེ་ལ་ནན་ཏན་གྱིས་ངས་ནན་པོ་བྱས་ནས་ཞུ་འདོད་བྱུང་སོང་ཞུ་ཡ་ཡིན། འདི་རྗེས་ཨ་ནི་ཕ་གིའི་ས་གནས་ས་ཐོག་ལ་འབྱོར་དུས་ག་ནི་ཨ་ནི་ད་ལྟ་དེ་ཡ་ཀོ་ཆི་ཕེབས་ཀྱི་ཡོད་རེད། རྣམ་པ་ཚོ་མཉམ་དུ་ལ་ཀོ་ཆི་གིས་ག་རེ་ལམ་སྟོན་གནང་བ་དེ་གཞིར་བཟུང་གིས་མར་ཤར་བསྐྱོད་བྱས་ནས་ཕེབས་རོགས་བྱེད་ཞུ་ཡ་ཡིན། རྣམ་པ་ཚོ་ལ་རོ། གང་གིས་ག་རེ་མར་གསུང་བ་དེ་ཨ་ནི་བ་གིས་ཉན་པ་ཡིན་ན། ཨ་ནི་ལས་ཀ་གང་ཅིའི་ཐད་ལ་གི་འཐུས་ཤོར་འགྲོ་གི་མ་རེད། ཨ་ནི་ཡང་ཅིག་གང་གིས་གསུང་བ་གིས་མ་ཉན་ཁྲིམས་དང་སྒྲིག་གཞི་ག་རེ་ལ་ཡང་མ་བརྩི་རོ། སོ་སོར་རང་སྣང་གང་དྲན་གྱིས་ཅིག་བྱེད་བཞག་པ་ཡིན་ན། ཨ་ནི་ལས་དོན་ཐོག་ལ་འཐུས་ཤོར་འགྲོ་ཡ་ཡིན་པ་དེ་གསལ་བོ་རེད། འདི་རྣམ་པ་ཚོས་མཁྱེན་གྱི་ཡོད་འདུག་ག་ནི། ཨ་ནི་དེ་གང་གི་དཀའ་ལས་རྒྱག་མཁན་གྱིས་ག་རེ་ལམ་ཁྲིད་པ་ཡིན་ན་རེད། ཨ་ནི་ས་གནས་ས་ཐོག་ལ་ཁྲིམས་དང་སྒྲིག་གཞི་ག་རེ་ལག་བསྟར་གནང་གི་ཡོད་ན་འདི་གཞིར་བཟུང་བྱས་ཨ་ནི་རྣམ་པ་ཚོ་ཨ་ནི་ཕེབས་རོགས་བྱེད་ཟེར་བ། ཨ་ནི་མི་གི་བལྟས་ན་གི་མཛེས་པ་ཉན་ན་སྙན་པ་བྱས་ནི་ང་ཚོ་མོན་གྷོ་གཞིས་ཆགས་འདི་གི་ཨ་ནི་སྐུ་ཚབ་མཚོན་གྱི་ཡོད་འདུག་ག་ནི་རྣམ་པ་ཚོ་གི་གང་དྲག་དྲག་ཅིག་ཨ་ནི་གནང་ཡས་ཀྱི་འབད་བརྩོན་གནང་རོགས་བྱེད་ཟེར་འདི་ཅིག་ཞུ་འདོད་བྱུང་སོང་། འདི་དང་ཆབས་ཅིག་ལ་ད་ད་ལྟ་རྣམ་པ་ཚོ་ཐང་དཀྱིལ་ལ་དཀའ་ལས་ག་ཚོད་རྒྱག་གི་ཡོད་དེ་ང་ཚོ་ཚོར་གྱི་ཡོད་ད་ཤེས་ཀྱི་ཡོད་རོ། ཐང་དཀྱིལ་ལ་ག་ཚོད་ཀྱི་ད་ཅིག་གི་དཀའ་ལས་རྒྱག་ཅིག་རྩེ་ཨ་ནི་མར་བརྡབ་བྱས་ཡར་ལངས་ཡར་རྨ་ག་ཚོད་བཟོས་པ་ཡིན་ན་གི་དོན་དག་སེམས་ཤུགས་ངང་ནས་བརྒྱ་ཆ་100་སོ་སོ་གི་དཀའ་ལས་དེ་རྒྱབ་བྱས་ནས་ཨ་ནི་ཐང་དཀྱིལ་ལ་དེ་ཐོན་གྱི་ཡོད་དེ་ང་ཚོ་ཤེས་ཀྱི་ཡོད་ལ་ཚོར་གྱི་ཡོད་རོ། ཨ་ནི་གཟབ་གཟབ་བྱས་ནས་གནང་རོགས་བྱེད་ཞུ་ཡ་ཡིན་ར། སོ་སོ་གི་སྐུ་གཟུགས་འཕྲོད་བསྟེན་ལ་ཡིན་ན་གི་ཨ་ནི་ཕ་གིར་བཞུགས་བཞུགས་རིང་ལ་ཨ་ནི་བདག་གཅེས་གནང་རོགས་བྱེད། ད་ལྟ་དེ་ནས་མར་ག་འདྲས་ཕེབས་པ་ནང་བཞིན་བྱས་ཨ་ནི་ཚུར་ལ་ང་ཚོ་གི་ཧྲ་ཏག་ཏག་ཅིག་ཕེབས་ཡ་ཡོད་པ་དང་། ད་ལན་གྱི་ཨ་ནི་ང་ཚོ་གི་ད་ལྷོ་ཕྱོགས་ཀྱི་སྐབས་དེ་ཨ་ནི་མོན་གྷོ་འདོད་རྒུ་གླིང་གི་བསྣམས་ཕེབས་ཡ་གི་ང་ཚོ་གི་སྨོན་འདུན་ཞུ་ཡ་ཡིན་ཞུ་ཡ། ཚང་མ་ལོ་ལ་ཐུགས་ཅག་གནང་རོགས་བྱས་ཨ་ནི་ཡག་པོ་བྱེད་རོགས་གནང་། དེ་ཤོག་གུར་པར་དེ་ཤོག་ཚང་མ་ཕ་ཕེབས་ཡོད། ཉི་ཇ་ལིང་ག་པ་དམ་པ་ལ་ཞུ་བ་ད་རིང་ནས་རྣམ་པ་ཚོ་ངོ་སྤྲོད་རོགས་བྱེད་ན། ད་ལྟ་ང་ཚོ་དེ་སྐྱབས་བཅོལ་ལ་ཡོད་དོ། སྐྱབས་བཅོལ་བསྡད་ཡོད་ར་ང་ཚོ་འདི། ཨ་ནི་ད་ལྟ་བི་ལུ་ཀུ་པི་ཀོ་ལེ་ག་ཧུང་སོང་ང་ཚོ་བོད་པའི་གཞིས་ཆགས་ཡོད་ར་དེ་ལྷོ་ཕྱོགས་ལ། ཨ་ནི་ད་ལྟ་ང་ཚོ་བོད་ནས་ཚུར་དེ་ཡོང་དུས་ག་ལ་ང་རང་ད་ག་ཚོད་ཨ་གོ་གི་ཡོད་པ་དེ་རེད། ད་ཡང་ནོར་སྲིད་ཀྱི་རེད། རྣམ་པ་ཚོ་དངོས་གནས་ད་བདེ་ཆེན་ཚང་མ་ཤུགས་རྒྱག་ཆོག་རང་ཅི་རེད་བ་ཡ། ཡིན་ན་ཡང་ཅིག་ད་ལག་འགྲོ་གི་རེད་བ། ད་ཡར་མ་ཕྱིན་ཨ་ནི་ཅིག་ཤོར་བ་ཡ་སེམས་པ་སྐྱོ་དགོས་ཡ་ད་དེ་རིང་ཅིག་ལ་མ་ཆོད་པ་ཅིག་ག་རེ་ཡོད་མ་རེད་ཁོ། ང་རང་ཚོ་རྩེད་གེམ་ཟེར་བ་གེམ་ཟེར་ཡར་མར་འཐོར་ཤོར་ཤོར་ཅིག་དམག་ར་རྒྱབ་གི་ཡོད་མ་རེད། དམག་རྒྱབ་ཤོར་ཤོར་ན་ང་ཚོ་སྐད་ཆ་ཁ་ཁ་རེད་བ། དགྲ་བོ་རྒྱ་དམར་ཆགས་ལ་དམག་རྒྱབ་སྐད་ཆ་ཁ་ཁ་རེད། དེ་གེམ་ཟེར་རེད། གེམ་ཟེར་གི་འདུག་ཁོ་ཡར་མར་ཡོང་གི་རེད། ནི་སེམས་ཤུགས་ཆག་གི་མ་རེད། འདི་ལ་ཅིག་རླུང་ལངས་ད་མ་རེད་ཅིག་བྱེད་ར་བྱེད་དགོས་མ་རེད། ང་ཚོ་དངོས་གནས་ཡོད་བ་ད་ཞབས་བརྟན་བྱེད་དགོས་ཁྲི་ཁྲི་བཏང་དགོས་ད་ང་ཚོ་གི་འགན་ཁུར་དེ་བྱེད་དགོས་དགོས་རེད། བོད་པའི་གི་འགྲོ་སྟངས་བརྗོད་ལ་ཁྱེད་རང་ཚོ་ཅིག་བར་ཆད་མ་ཡོང་ད་ང་ཚོ་ལམ་འགྲོ་ཡོང་བ་ད་ང་ཚོ་གི་བསང་བཏང་ཡ་ད་ག་ཚོད་བྱེད་དགོས་ད་ང་ཚོ་བྱེད་དགོས་རྣམ་ཚོ་དེ་བྱེད་ཀྱི་ཡིན་རེད་བ། ཁྱེད་རང་ཚོ་དངོས་གནས་ང་ཚོ་རེ་བ་འདི་ཡིན། ཡ་རབས་བཟང་སྤྱོད་སྐུ་ངོ་གསུངས་པ་ནང་བཞིན་གྱི་སྦག་སྦག་ཆང་རག་ཨ་ནི་དམིགས་བསལ་གྱི་སྦག་སྦག་མགྱོགས་པོ་མ་བཏང་ཡ་ད་འདི་ཡིན་རེད་བ། བོད་ཀྱི་སྒྲིག་འཛུགས་ག་རེ་ཡོད་པ་དེ་སྒྲིག་འཛུགས་དེའི་འགན་འཁུར་རོགས་གནང་། དམིགས་བསལ་གྱི་ང་ཚོ་འདི་ག་ཁོ་རང་ཡིན་ཡོད་རེད། ང་ཚོ་དངོས་གནས་འགྲོ་ཡིན་རེད་བ། ཨ་ནི་ང་ཚོ་མཐའ་མ་དེ་ལ་ཡང་ང་ཚོ་གི་ད་ཉི་ཇ་ལིང་ག་པ་ཨ་ནི་སྐབས་དེ་ང་ཚོ་ངོས་ནས་ཡ་ཨ་ནི་བཀྱག་ཡ་གི་ང་ཚོ་ངོས་ནས་བཀྲ་ཤིས་སྨོན་ལམ་སྨོན་འདུན་ཞུ་ཡ་ཡིན། ཨ་ནི་ཕ་གི་ལ་ཡ་ཅིག་ཕའི་ནལ་སླེབས་ཡ་གི་ཨ་ནི་རེ་བ་དང་སྨོན་ལམ་ཞུ་གི་ཡིན། ང་ཚོ་ངོས་ནས་རོ། འདི་ཡིན་ལོ། ཐུགས་རྗེ་ཆེ། ང་ཚོ་ཡུ་ཨེས་ངོས་ནས་ལོ། ཡ་ཡ། ཨོ་ཀེ། ཡ་ཡ། དགའ་པོའི་ངང་ནས་སྐད་ཅོར་རྒྱབ་དང་། སྐྱིད་པོའི་ངང་ནས་ལག་པ་བརྡབ་དང་། ང་ཚོ་ཚང་མ་མཉམ་དུ་ལབ་དང་། དེ་རིང་གི་རྩེད་འགྲན་རུ་ཁག་གཉིས་ཀ་འཛོམས་སོང་། རུ་དཔོན་གཉིས་ཀྱིས་ཕན་ཚུན་ལག་པ་བཏང་རེས་བྱས་ནས་རྩེད་འགྲན་པ་ཚོ་ཕན་ཚུན་ལག་པ་བཏང་རེས་བྱས་སོང་། རྩེད་པ་བ་གི་ཤུགས་རྒྱག་ནས་རྩེད་འགྲན་དབུ་འཛུགས་གནང་སོང་། བར་སྲུང་པ་ཡི་སྤོ་ལོ་དེ་རྒྱབ་སྲུང་པ་ལ་སྤྲོད་སོང་། རྒྱབ་སྲུང་པ་གིས་རྡོག་རྫིས་གཞུས་ནས་མདུན་སྐྱོད་པ་ལ་རག་སོང་། མདུན་སྐྱོད་པ་གིས་གཞུས་སོང་། ཉེན་ཁ་ཆེན་པོ་ཆགས་སོང་། ཉེན་ཁ་ཆེན་པོ་ཆགས་སོང་། སྒོ་ར་པར་བཀག་སོང་། སྒོ་ར་པ་ཡི་ཧང་སང་ཡ་གི་ཡག་པོ་ཞིག་བཀག་གནང་སོང་། ཉི་ཇ་ལིང་ག་པ། སྐུ་ཞབས་ཉི་ཇ་ལིང་ག་པ། ཉི་ཇ་ལིང་ག་པ། ཤྲི་ཉི་ཇ་ལིང་ག་པ། ག་དུས་ཡིན་ཡང་གནམ་གཤིས་ཚ་གྲང་སྙོམས་པོ། མངའ་སྡེ་གཞུང་འདི་ང་ཚོ་བཀའ་དྲིན་ཆེན་པོ། ལྟོགས་གྲོགས་མ་བྱེད་ནས་ང་ཚོ་བསྡད་ཡོད་དཔང་པོ། ཡུལ་མི་མཉམ་དུ་དམིགས་བསལ་གྱི་ང་ཚོ་འཆམ་པོ། སའུཐ་ཀབ། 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 ཐེངས་དང་པོ་ཧུན་སུར་ལ། ཐེངས་གཉིས་པ་མོན་གྷོ་ལ། ཐེངས་མ་གསུམ་པ་ཀོ་ལེ་གྷལ་ལ། ཐེངས་མ་བཞི་པ་སྦེལ་ཀོབ་ལ། སྒོ་ར་པ་ཡི་ཞབས་ཏོག་ཞུས་ནས་རྒྱབ་སྲུང་པ་ལ་སྤྲོད་སོང་། རྒྱབ་སྲུང་པ་ཡི་ཁྲིད་ནས་འགྲོ་གི་ཡག་པོ་ཞེ་དྲག་ཁྲིད་སོང་། ཤོ་རྒྱག་སེར་པོ་སྤྲོད་སོང་། ར་མ་རྡོག་དེ་རག་སོང་། གྲུ་ཟུར་རྡོག་དེ་རག་སོང་། ཆད་པའི་རྡོག་དེ་བཀལ་སོང་། མཐུན་འགྱུར་ཡག་པོ་གནང་གི་སྟངས་འཛིན་ཡག་པོ་བྱས་སོང་། གཟིགས་མོ་བ་རྣམ་པ་ཚང་མ་ལྟད་མོ་ཆེན་པོ་བྱུང་སོང་། རུ་སྦལ་སྤོ་ལོ་རག་སོང་། གོ་སྐབས་ཡག་པོ་རག་སོང་། ཡག་པོ་ཞེ་དྲག་ཞུས་སོང་། གོལ་ཚ་པོ་བཙུགས་སོང་།